ཨ་ལུ་ཤི། ཨོ་ཐུགས་རྗེ་ཆེ། ཨོ་ཐུགས་རྗེ་ཆེ། ཁ་བཏགས་སྤྲོད་གནང་གི་ཨེ། ཨོ་ཀི་ལི་ཀི་ལི་ཞུ་ན་ཤེས་ལ། ལགས། ནུར་ཞུ་ན་རྒྱལ་ལ། ཨོ། ཡ། ད། ལགས། ཨ་ནི་ཞུ་ད་པ་ད་ནི། ད་དོ་དགོང་ད་ཟེར། ཨོ་ཡོ། ད་དོ་དགོང་ཟེར་དེ་ང་ད་རེས་རླུང་ཞེ་པོ་ཅིག་ན་བྱུང་། དངོས་གནས་དཀར་ཟས་གཅིག་ཟ་རྗེས། གློག་བརྙན་དེ་གཅིག་ཟ་རྗེས། ལོག་སྤྱོད་པའི་དཀར་ཟས་གཅིག་ཟ་རྗེས། ལོག་སྟོད་བཟའ་ཟླའི་བརྩེ་དུང་གི་རྨ་ཁ་ཟ་ལ། ལོག་སྟོད། ད་དེ་ལོག་སྤྱོད་རང་རེད་ཤག་ཁོ། ཁོས་ངའི་གྲོད་ཁོག་བཀྱགས་ཤག་ཁོང་ཚོས་དེ་རིང་ང་ཕ་གིའི་ཆུ་ཚོད་རྒྱག་ག་ཕྱིན་མི། གྲོངས་མི་འདུག་ལ་འདུར་ཞུ་ཤག་ལ། ཨོ། ཁོ་གྲོངས་ཤག་ཁོ་གི་དེ་བྱས་ཆང་། ཨ་མ་ཝེ་ད་རྐུབ་བཀྱག་རྐུབ་བཀྱག་དེ། ཞུ་ཤག་རྐུབ་བཀྱག་ཡར་ལ་ཤོག་ག་ཚོད་ཟེར་ཆོད་པ་ན་དེ་འདྲས་ཟེར་ཡས། ད་རླུང་འཁོར་རེད་ད་ད་ག་ཞིག་དགོངས་ཞུ། ང་རེ་ང་རེ། གློག་བརྙན་འཕྲོ་སྐྱོང་རེད་ལ། ཁོ་ཚོ་ནོར་བསྡད་ཤག་ལ། ཨོ་ལ། ང་ཁོ་ང་དེ་ཅི། བརྗོད་ད་ཡིན་ནི། ཡ་ཁྱེད་རང་ཨ་ཕ་རུ་ཞིག་ཁྱེད་རང་། ཀྱག་ཀྱག་ཤིལ་གྱི་དཔོན་པོའི་འུ་སུའི་ཚོད་ཟེར་དུ་ཀྱག་ཡ་ཁྱེད་རང་། དེ་ཟེར་མ་དེ་ཀྱི་ང་ཁོང་ཁྲོ་གར་ཁོང་ཁྲོ་སྐྱེ། དཀོན་མཆོག་སུ་ཁྱེར། ཕེ་ཡ་ཁྱེར། ཡ་ད་ཁྱེར། དེ་དེ་ཡ། ཡ་ད་ཁྱེར། ནོག་སྟེ་བ་ན། ཕེ་ཡ། ད་ཡིན། དཀོན་མཆོག་ཡ་ད་ཁྱོད་སྡོད། ད་གང་ཡོད། ཨ་ད་ཕི་ཡི་ད་ཡ་ད་ཁྱོད་ཨ་རི་ཨ་མ་པེ་ས་ཏི་པེ་ས་ཏི་པེ་ས་སོ་ཨ་མ་ཁོང་ཁྲོ་ཡ་ཁྱེར། ད་དཀོན་མཆོག་མི་ཨ་ཙི་ས་ག་ས་དེ་ངའི་གྲོད་ཁོག་རྦད་དེ་ཤག་དཀོན་མཆོག་ངས་ད། ལྟད་མོ་འཁྲབ་སྐྱོ་རེད་ནུར་ཞུ་ཤག་ངས་ཡར་ཁྲིད་ཡོང་གོ་ལ། ལ། ག་པར་འདུག་གས་ལ། ག་པར་འདུག་ལྟད་མོ་ནང་ག་པར་ག་པར་འདུག་གས་ལ། གྲོད་ཁོག་ཡར་ཕེ་ན་ཤག་ཨ་ཡེ། ཨ་ཡེ། ལྟད་མོ་འཁྲབ་སྐྱོ་རེད་ནུར་རོ་ལ། མི་རྣམ་རྟོག་ནང་ཡིན་གི། མི་སུ་ལ། དངུལ་ཁྲལ་མེད་རྒྱས་ཤག་དངུལ་ཁྲི་སྒོར་རྒྱས་ཤག་ཨ་ཙི། ར་ཤི་མི་འདུག་ག་ར་དེ་རེད་བ། ར་ཤི་བ་ཟེར་ཤག་མི་དངུལ་ག་ཟེར་ཤག་ཞུ་གོ་འགྲོ་གོ། གྲོངས་མི་འདུག་ཨ་ལ། ནོར་སུ་མོ་བསྡད་ཤག་ང་གྲོངས་མ་ཟེར། འཁྲབ་ཆ་རེད་པས། ཨོ་འཁྲབ་ཆ་རེད། མ་ཧོ་ད་ཡིན་ན་ང་དར་དེ། གལ་སྲིད་རྐུབ་སུས་18ལས་མེད་དེ་རིང་བཤད་ཅིག་སུས་20ན་ཅི་བྱ། དོ་ཡག་སོ། ཟེར་ག་བྱས་ཁོ་ཚོ་ཀོ་ཚོས་ཞུས་ང་རང་ཚོ་ བརྩེ་དུང་ལོག་སྤྱོད་ཟེར་དེ་གས་ང་ལོག་སྤྱོད་དངོས་གནས་ཡིན་པ་བསམ་བྱུང་། མི་ངན་དེ་གས་ངའི་གྲོགས་བསད་ཤག་ཟེར། ད་ལྟ་དེར་སླེབས་དང་དངོས་གནས་མི་ང་རའི་རའི་བཏང་སོང་། གྲོགས་འཕྲད་ཙང་དངོས་གནས་གྲོགས་མི་འདུག་ང་དགའ་པོ་ཞེ་པོ་བྱུང་། ཀྱག་ཀྱག་བྱས་སྐུ་ཚོད་ཞུས། ད་ང་རང་ཚོ་གློག་བརྙན་གཉིས་ཙམ་ཅིག་དེ་སྟོན་གནང་བ་རེད། འདི་ལ་ཡ་ཁྱེད་རང་ཚང་མ་ལ་གོ་ཐུགས་ཁུར་དང་རྒྱབ་སྐྱོར་གནང་བ་རེད། མུ་མཐུད་རྒྱབ་སྐྱོར་གནང་ཡ་རེ་བ་ཞུ་གི་ཡོད། ད་མ་ཟད་ཅིག་གི་ང་རང་ཚོ་དྲ་བའི་ནང་ལོགས་ལ་ཡིན་ན་འདྲ། དེ་བཞིན་ནི་དེའི་ནང་ལ་དྲ་བའི་ནང་བཞུགས་ཡོད་པའི་དྲ་གྲོགས་སྐྱ་སེར་ཚང་མ་ལ་གོ་བཀའ་དྲིན་བླ་ན་མེད་པ་ཆེ་ཞུ་ཡ་བྱས། ད་ང་རང་ཚོ་བ་ས་ལ་ག་དུ་མ་ཡང་ཅིག་སྐྱོན་འཛུགས་མཁན་ར་བ་ཅིག་མང་པོ་ཅིག་ཡོང་འདུག་ག་འདི་ཚོ་ད་སྐུ་མཁྱེན་ཟེར་ཡ་གི་རེ་བ་ཞུ་ཡ་ཡིན། ད་ང་ག་ཡིན་ཟེར་ང་ཚོ་བོད་མི་རིགས་ཅིག་གི་དེ་འདྲའི་ཅིག་གློག་བརྙན་ཐུང་ངུ་དེ་འདྲའི་སྟོན་ཐུབ་ལ་མི་རིགས་གཞན་པ་ལ་ངོ་གནོང་མ་དགོས་པ་ཅིག་སྤོབས་པ་བྱས་ཅིག་ཆགས་རེད། ག་ལེ་ག་ལེ་སྐས་འཛེག་དང་མ་སོང་ན་ཡར་ཡར་འཛེག་བྱས་ཐོག་ཁ་སླེབས་དུས་ཨ་ནི་རྒྱ་ཆེན་པོ་ཆ་ཚང་མཐོང་གི་རེད། ད་ཁ་ཤས་ཀྱིས་ཡང་ཅིག་ལྟད་མོའི་ནང་ལོགས་ལ་ཕྱི་རྒྱལ་ལྟད་མོ་དང་འགྲན་བསྡུར་བྱས་བྱས་འགྲན་རྩོད་བྱས་བྱས་ཡང་དེ་ནང་སྐྱོན་འཛུགས་མཁན་ཁ་ཤས་ཤིག་འདུག་ད་ང་རང་ཚོ་ཡིན་གཅིག་མིན་གཅིག་བསམ་བློ་བཏང་གནང་དགོས་རེད། ཕྱི་རྒྱལ་དང་ང་ཚོ་འདྲ་ཡ་ཡོད་མ་རེད། ང་ཚོ་བོད་རིགས་ཀྱི་ནང་ལོགས་ནས་ཨ་ནི་ཆེད་ལས་ཀྱི་མི་སྣ་མ་རེད། དེ་ཡིན་ནའི་ནང་ལོགས་ཆུང་ཆུང་ས་ནས་ཡར་འཛེག་ཡོང་དུས་དཔེ་མི་སྲིད་ཡག་གི་རེད། རེད་བ། རེད་མ་རེད། རེད་ལ། གཏམ་རྒྱུད་མུ་མཐུད་ནས་འཁྲབ་རོགས་གནང་ལ། གཏམ་རྒྱུད་མུ་མཐུད་ནས་ལ། ད་རྒྱ་ཆེ་ཡོང་། གཏམ་རྒྱུད་མུ་མཐུད་ནས་འཁྲབ་རོགས། རྣམ་ལྷན་རྒྱས་ཁམས་བཟང་། ངས་དེ་རིང་ཁྱེད་རང་ཚོ་ང་རང་ངོ་སྤྲོད་ཅིག་བྱེད་ཀྱི་ཡིན། ངའི་མིང་ལ་ཡ་བསྟན་འཛིན་སྒྲོལ་དཀར་ཟེར་གྱི་ཡོད། ང་ད་ལོ་ལོ་27སླེབས་ཀྱི་ཡོད། བོད་ལོ་ཡིན་པ་ཆ་བཞག་ན་28སླེབས་ཀྱི་ཡོད། ང་ད་ལྟ་སྤུ་གུའི་ཨ་མ་ཅིག་ཡིན། ཁོ་རང་ཚོ་སྤུ་གུའི་ཨ་མ་ཅིག་ཨ་ནི་སྤུ་གུའི་པ་ཕ་ཡིན་པ་ཆ་བཞག་སོང་ན། ད་ང་བུ་མོ་ཁོག་བྱས་ཟླ་བ་3ཕྱིན་དུས་ཙམ་པ་པ་ཕས་གཡུགས་བཞག་བྱས་བུ་མོ་གཞན་པའི་རྐུབ་ཕྱིན་པ་རེད། ད་དེ་ཚོ་བཤད་བྱས་རྒྱལ་ཆོ་རྒྱལ་ཡོད་མ་རེད་བ། དེ་ཟིན་པའི་གནས་ཚུལ་རེད་བ། ཁོ་རང་ཚོ་ཤེས་འདོད་ཟེར་གྱི་མི་འདུག་ཨ་ནི་ང་དེ་རིང་འདི་ཁྱེད་རང་ཚོ་ཡ་འདུག་སེ་བྱས་ངོ་སྤྲོད་བྱེད་ཡ་དེ་རྒྱུ་མཚན་གཙོ་བོ་ར་ཅིག་ད་ཁྱེད་རང་ཚོ་རྒྱབ་སྐྱོར་དང་ཐུགས་ཁུར་མང་ཙམ་གནང་ཡ་རེ་བ་ཡོད། ཨ་ནི་ང་ཆུང་དུས་ནས་འདུག་སེ་བྱས་ད་ག་འདྲ་ལབ་དགོས་རེད། ལོ་རིམ་དྲུག་པ་ཐོན་པ་དང་ང་དེ་མ་ལྷ་སར་ཕྱིན་རྒྱུ་དེ་འདྲ་ཡིན། ཨ་ནི་ལྷ་སར་སྤང་ལུང་ཕྱིན་པ་རེད། ད་སྤང་ལུང་ཕྱིན་རྒྱུ་མི་ཚང་དེ་ཡིན་པ་ཆ་བཞག་ན་ང་ད་ལྟ་བར་དུ་དངོས་གནས་ཡག་པོ་ད་གི་འདས་པའི་བརྒྱུད་རིམ་ཁྲོད་ཟེར་གི་རེད་པ་ལ། དེ་རེད། འདས་པའི་བརྒྱུད་རིམ་ཁྲོད་ཡ་ཁོ་རང་ཚོས་ང་ཡག་པོ་ཞེ་པོ་བྱེད་ཀྱི་ཡོད། ད་སོ་སོའི་ནང་མི་ནང་བཞིན་གྱི་ཡག་པོ་བྱེད་ཀྱི་ཡོད། ཡང་གདུག་རྩུབ་དང་དེ་འདྲ་ཅིག་མེད། ད་ཡིན་ནའི་ལས་ག་འདྲ་ཟེར་དགོས་རེད། ང་ཡ་ཆུང་དུས་ཕ་མའི་བྱམས་སྐྱོང་དང་དེ་འདྲ་སྐྱེ་ཐུབ་མྱོང་མེད། ད་ང་རའི་སྤུ་གུ་དེ་ཡིན་པ་ཆ་བཞག་ན་ང་རང་ནང་བཞིན་མ་ཆགས་ཡོད་རོགས་བྱུང་ན་བསམ་པའི་རེ་བ་དེ་འདྲ་ཞིག་ཡོད། བྱས་ཙང་ངས་ད་ལྟ་འབད་བརྩོན་བྱས་བྱས་ཡ་ང་རས་ད་སྟོབས་ཤུགས་ཡོད་ཚོད་དང་འབད་བརྩོན་བྱས་བྱས་ཡ། ངས་ང་རའི་སྤུ་གུ་དེ་ང་རང་ནང་བཞིན་མ་ཆགས་རོགས་བྱུང་ན་བསམ་བྱས་འབད་བརྩོན་བྱེད་ཀྱི་ཡོད། ཨ་ནི་མི་མང་པོ་ཅིག་གིས་ད་ཁ་ཅིག་གིས་མོས་གཡོ་སྒྱུ་འཁྲབ་ཀྱི་ཡོད་རེད་ཟེར་གྱི་རེད་རེད་པ་ལ། ཁོ་རང་ཚོ་ད་དོན་དངོས་གནས་ཚུལ་ཁྲོད་ངའི་འཁྲིས་ལ་ཡོད་རྒྱུ་མི་མང་པོ་ཅིག་གིས་ད་ད་ལྟ་ངའི་འཁྲིས་ལ་ཡོད་རྒྱུ་དང་ངའི་རོགས་པ་ངའི་ད་གྲོང་ཚོ་གཅིག་པ་དེ་ཚོའི་མིས་མོས་བཤད་པ་དེ་དངོས་གནས་རེད་ཨ་བསམ་གྱི་རེད། དངོས་གནས་འདི་ངའི་དོན་དངོས་གནས་ཚུལ་སོང་ཙང་ཁོ་ཚོས་ལས་དེ་འདྲའི་བསམ་མདོག་ཁ་པོ་རེད་བསམ་གྱི། ཨ་ནི་ད་ད་ལྟ་ང་དེ་ཕྱོགས་གཅིག་ནས་སྤུ་གུ་དེ་ཕྱོགས་གཅིག་ནས་ཚོང་ཆུང་ཆུང་འདྲ་ཅིག་བརྒྱབ་བྱས་བསྡད་ཡོད། ཨ་ནི་ཟ་ཁང་ཅིག་ཁ་སང་བཙུགས་པ་ཡིན། ཟ་ཁང་དེ་དང་པོ་བཙུགས་འགྲོ་གི་དུས་ཙམ་པ་ཚོང་ཡག་པོ་ཞེ་པོ་འདུག་ཉི་མ་གཅིག་ལ་300ཙམ་400ཙམ་དེ་འདྲ་འདུག་ཨ་ནི་དེ་འདྲ་ཡིན་དུས་ཙམ་པ་ཡག་པོ་རེད་པ་ལ། ཁོ་རང་ཚོ་ད་ང་ད་ལྟ་གནས་སྤོས་ས་ཆ་དེ་འདྲ་ཅིག་སླེབས་བསྡད་ཡོད། དེ་ཡིན་དུས་ཙམ་པ་ཁང་གླ་སྤྲད་ཡོད་མ་རེད། དེ་འདྲ་ཡིན་དུས་ཡག་པོ་རེད་པ་ལ། ད་དེ་ཤག་ཡིན་པ་ཆ་བཞག་ན་ཚོང་སྒོར་མོ་100ཙམ་མཚམས་རེ་མཚམས་རེ་50ཙམ་དེ་འདྲ་ལས་མི་འདུག་ངས་ད་ལྟ་མི་ཚབ་ཚོང་བྱེད་ཀྱི་ཡོད། ཚབ་ཚོང་བྱེད་དུས་ཙམ་པ་ཁོ་ཚོས་མ་ནས་ཡ་ཡོ་ཀྲེན་བསྐུར་ཡོང་བྱས་ཅ་ལག་ས་ཆ་ག་ས་ག་ལ་བསྐུར་འདུག་ག་ལ། དེ་ཡིན་དུས་ཙམ་པ་ངས་ཚབ་ཚོང་བྱས་བྱས་ཡ་ང་རང་ཏིག་ཙམ་ཅིག་ད་ཡར་རྒྱས་ཀྱི་འགྲོ་རོགས་བྱུང་ན་བསམ་བྱས་འདུག་སེ་ཚབ་ཚོང་བྱེད་ཀྱི་ཡོད། ད་ཡང་ང་སྤུ་གུ་པ་ཕས་གཡུག་བྱས་ང་སྡུག་གི་དང་དེ་འདྲ་མ་བྱུང་། དངོས་གནས་མོ་རང་གཡུག་ནས་བྱས་བྱས་ང་ནི་ཡག་རུ་རྐྱང་མ་གཏོགས་སྡུག་རུ་ཁྱོན་ནས་ཕྱིན་མ་བྱུང་། ད་ད་ལྟ་ང་ཡིན་པ་ཆ་བཞག་ན་ང་རའི་ཨ་མའི་འོག་མ་གསུམ་མཉམ་དུ་འཚོ་བ་སྐྱེལ་བྱས་བསྡད་ཀྱི་ཡོད། ང་ཚོ་ཆུང་དུས་ནས་ད་འཚོ་བ་མཉམ་དུ་རེད། ཨ་ནི་བཙུན་མོ་ལས་ང་སྤུ་གུ་ལྟ་རོགས་ཏིག་ཙམ་ཏིག་ཙམ་བྱེད་ཀྱི་ཡོད། འདུག་སེ་བྱས་ཁྱེད་རང་ཚོས་རྒྱབ་སྐྱོར་དང་ཐུགས་ཁུར་གང་མང་གནང་རོགས་གནང་། ཐུགས་རྗེ་ཆེ།